གཙོས་པའི་སྐུ་ངོ་དོན་གཅོད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཟུར་རྣམ་པ་དང་། བོད་མི་མང་ཚོགས་གཙོ། འཐུས་མི་རྣམ་པ། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ཀྱི་ཚོགས་གཙོ་རྣམ་པ། ད་ག་ནང་བཞིན་ང་ཚོ་སྦྱིན་བདག་ཇེག་ལིན། དེ་མིན་གྱི་ང་ཚོ་ད་ཚང་མའི་མིང་རེ་རེ་ཞུ་དགོས་མ་དགོས་ཚང་མ་ལ་ཨ་ནི། ང་ཚོ་བོད་དོན་གྱི་ཨ་ནི་སྟ་གོན་གྱི་ཉིན་མོ་འདི་ལ་ཡ། མགྲོན་ཤོག་འབུལ་བ་ནང་བཞིན་ཡང་རྣམ་པ་ཚང་མ་འདིར་ཕེབས་བྱས་ང་ཚོ་དེ་ལ་དུས་ཚོད་བཏོན་བྱས་ང་ཚོ་དེ་གོ་སྐབས་དེ་བཀའ་དྲིན་བསྐྱངས་པ་དེ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་ད་དེ་རིང་དེ་རྣམ་པ་ཚོས་གཟིགས་པ་ཡིན་ན་ང་རང་ཚོའི་བོད་དོན་འདི་ད་ལན་གྱི་ཉི་མ་གཅིག་མ་རེད། ད་ཉི་མ་གཉིས་སྟ་གོན་བྱས། སང་ཉིན་དངོས་གཞི་རེད། ཨ་ནི་སང་ཉིན་ང་ཚོ་ད་ཚོགས་ཁང་འདི་གི་རྩིས་གཞི་ནང་ལ་ཡ་2500་འདུག་གང་བྲིས་ཡོད་རེད། དེ་རིང་འདྲ་བོ་བྱས་ན་1500་འདུག་གང་བྲིས་ཡོད་རེད། ཨ་ནི་ཧ་ལམ་འདི་1500་སྒང་ལ་ཡ་ད་ཕལ་ཆེར་འགྲོ་ངེས་ར་ཚོར་བ་རེ་བྱུང་སོང་། འགྲོ་མེད་ན་ཡང་ད་ཡང་གཡས་གཡོན་དུ་བ་སླེབས་སོང་ར་ཞིག་འདུག་ཨ་ནི་སང་ཉིན་འདི་ལས་མི་འབོར་ཆེ་གི་རེད། ད་ཡིན་ན་ཡང་ང་ཚོ་ད་ལན་དེ་འཐུས་མི་སྐབས་19་པའི་གི་ཨ་ནི་གོ་སྟོན་འདི་ད་དམིགས་བསལ་གྱི་ད་ད་རིང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་ཨ་ནི་གོ་སྟོན་ཆེན་པོ་འདི་ད་མི་ཚེ་གི་སྐྱེ་བ་གཅིག་ནང་ད་ཚར་གཅིག་མ་གཏོགས། གང་ལྟར་ད་ང་ཚོ་མི་རབས་རྫོགས་འགྲོ་གི་རེད། དེ་ནས་ད་ང་ཚོ་སྐལ་བ་བཟང་པོ་འདི་འཚོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་སང་ཉིན་གཙོ་བོ་དངོས་གཞི་རེད། ཡིན་ནའི་ད་ང་ཚོ་གོ་སྟོན་འདི་སྤྱིར་བཏང་ང་ཚོ་དེ་ཕེབས་ཐུབ་པ་འདི་ཡག་པོ་རེད། ཡིན་ནའི་ད་གོ་སྟོན་གྱི་ད་གཙོ་བོ་དེ་དམིགས་ཡུལ་འདི་ང་ཚོ་ད་དེ་རྣམ་ད་ང་ཚོ་སུད་སི་དང་ལིག་ཏེན་སི་ཊན་ནང་ལ་ཡ་དུས་ཆེན་ཁག་གི་ནང་ལོགས་ལ་ཡ་ད་འཛོམས་ཆོག་ཤོས་འདི་ཆགས་ཡོད་རེད། ཨ་ནི་སང་ཉིན་ད་གཙོ་བོ་དེ་ཆགས་ཡོད་དུས། འདི་འདྲའི་འདི་ད་ག་སེ་ང་རང་ཚོ་དུས་ཚོད་བཏོན་བྱས་ཏེ་ཕེབས་ཙམ་མ་རེད། ཡང་ང་རང་ཚོ་དེ་དམིགས་བསལ་གྱི་དུས་ཚོད་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་དེ་རིང་འདིར་གོ་སྟོན་སྟ་གོན་གྱི་ཉིན་མོ་དེ་ལ་ཡ་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཐུས་ཚབ་འཐུས་མི་སྐབས་19་པའི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ང་རང་ཚོ་གོ་སྟོན་འདི་འདུག་སེ་བང་སྒྲིག་པའི་སྐབས་ལ་ཡ་ཨ་ནི་ང་ཚོ་མི་མང་ནང་ལོགས་ནས་ཨ་ནི་ལས་ཁུངས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་གོ་སྒྲིག་བང་སྒྲིག་ཡ་ལ་ཏན་ཏན་སྐུ་ངལ་འཕྲད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཐོག་མ་དེ་ལས་ང་ཚོ་དེ་དེ་རིང་འབྲས་སིལ་དང་གསོལ་ཇ་གི་སྦྱིན་བདག་ཨ་ནི་ཚེ་བརྟན་དང་དབྱངས་སྐྱིད་རུ་ཏི་སེ་ཤན་རུ་ཏི་ཚོགས་ཆུང་ནས་ཡིན་པ་དེ་ཁོ་རང་ཚོ་གིས་ཧ་ལམ་1000་མ་ཟིན་ཅིག་འདུག་འགྲོ་སོང་བཏང་བྱས་གང་བྱས་ང་ཚོ་ལ་དེ་རིང་གི་འབྲས་སིལ་དང་ཞོགས་པའི་ད་ལྟ་སྨོན་ལམ་ཚོགས་པའི་གསོལ་ཇ་གི་སྦྱིན་བདག་འདུག་གནང་ཡོད་རེད། ཨ་ནི་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་དེ་དེ་རིང་གི་གོ་སྟོན་གྱི་སྟ་གོན་གྱི་ཉིན་མོ་དང་ད་སང་ཉིན་དངོས་གཞི་སྟབས་བསྟུན་བྱས་གང་བྱས་ང་རང་ཚོ་ཚེ་རིང་ཕའུན་ཌེ་ཤན་ཇེ་ཀི་ལིན་ཚེ་རིང་མོ་རང་གི་ཨ་ནི་ཚགས་ཤོག་ཁག་ནང་ལོགས་ལ་ཡ་ཚགས་ཤོག་ཁག་ཆེ་ཁག་གསུམ་NZZ ཨ་ནི་20 Minuten ད་ཨ་ནི་Regional News གང་བྱས་གསུམ་ནང་ལོགས་ལ་ཡ་ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེའི་གོ་སྟོན་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ལ་འབུལ་བྱས་གསལ་བསྒྲགས་དུ་བཏང་ཡོད་རེད། དེ་དུས་དེ་རིང་ཚེ་རིང་ཕའུན་ཌེ་ཤན་མོ་རང་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་དེ་དེ་རིང་དེ་ཚོགས་ཁང་ལ་ཡ་ད་ང་ཚོ་སྨོན་ལམ་གྱི་བང་སྒྲིག་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་ཟུར་མང་བཀའ་བརྒྱུད་ལུ་ཙན་ནས་ཡིན་པ་ཟུར་མང་བཀའ་བརྒྱུད་ཆོས་ཚོགས་ནས་འདུག་སེ་བཞུགས་གདན་དང་ཅོག་ཙེ་བཅས་དང་ལ་མཆོད་པ་འབྲེལ་བའི་དེ་ནས་དུ་ཡོ་བྱད་འདི་ལ་ཡ་འདུག་སེ་ཁོ་རང་ཚོ་གིས་མཐུན་འགྱུར་གནང་སོང་། དེ་ལ་ཡ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རྣམ་པ་ཚོས་ད་ང་ཚོ་དེ་རིང་དེ་ཡི་འཛུལ་ཞུགས་ཕྱག་འཁྱེར་མཉམ་པོ་ལ་ཡ་བཞེས་མོག་ཅིག་འདུག་སེ་ད་ང་ཚོ་གི་བསྟན་འཛིན་མོག་མོག་ད་ཁོ་རང་གི་སྡིག་པ་ཚང་བ་ལ་ཁོ་རང་གི་མཉམ་པོ་འདུག་སེ་ང་ཚོ་འབྲེལ་མོལ་བྱུང་བྱས་གང་བྱས་ད་དེ་རིང་དང་སང་ཉིན་གཉིས་ཀ་ལ་འདུག་སེ་བང་སྒྲིག་ཡོད་རེད། ཡིན་ནའི་ད་དེ་རིང་དེ་ལ་ང་ཚོ་ལ་མི་གང་བྱས་མོག་མོག་པོར་ཙིའོན་རེད་བ། དང་རེ་རེ་ལ་ཡ་ཨ་ནི་1500་ཞིག་འདུག་ཞུ་ཡ་ཞལ་འདེབས་གནང་ཡོད་རེད། དེ་འདྲ་ཡོད་དེ་དམིགས་བསལ་གྱི་ཨ་ནི་དེ་ལ་བསྟན་འཛིན་མོག་མོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ནའི་ཡང་བསྟན་འཛིན་མོག་མོག་ལ་ད་ཁོ་རང་གི་དེ་རིང་དེ་ཀྲིས་རྣམ་པ་ཚོ་དཀའ་ངལ་ཏོག་ཙམ་འཕྲད་སོང་། ག་ཟེར་ན་ང་ཚོ་བོད་པའི་གི་གོམས་གཤིས་དེ་སྤྱིར་བཏང་ང་ཚོ་བང་སྒྲིག་ཡས་དེ་དུས་ཚོད་ངེས་ཅན་མེད་པའི་ཐོག་ནས་དུས་གང་ཐུབ་ཐུབ་ཀྱི་འབད་རྩོལ་བྱེད་ཡིན་ཏེ། ཡིན་ནའི་ད་ང་ཚོ་བོད་པའི་གི་གོམས་གཤིས་དེ་དུས་ཚོད་ངེས་ཅན་ཅིག་ལ་ཞལ་ལག་མཆོད་ཡས་དེ་བྱས་ཡང་དེ་ཚ་ཁ་ཐེངས་ངེས་དང་བྱས་སོང་བ། ནི་འདི་གི་ད་གློག་གི་དང་དེ་འདྲའི་གི་ཆ་ནས་འདི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་འདི་ལ་ངས་རྣམ་པ་མི་མང་ལྷན་རྒྱས་ཚང་མ་ལ་དགོངས་འགལ་རྩ་ནས་མེད་པ་ཞུ་བ་ཡིན། ཨ་ནི་དེ་ནས་གལ་ཆེ་ཤོས་དེ་ང་རང་ཚོ་ད་དེ་འཐུས་མི་སྐབས་19པའི་གི་ད་དངོས་གནས་ཚང་མས་གི་དངོས་གནས་རིག་པ་སྒྲིམ་བྱས་ཨ་ནི་གོ་སྟོན་དེ་ལ་ཡ་ད་རེས་ང་ཚོ་དེ་གོམ་པ་ཆུང་ངུ་ཅིག་སྤོས་ཡོད་རེད། ཨ་ནི་ནམ་རྒྱུན་ཡིན་ན་འཁྲུངས་སྐར་ཉི་མ་གཅིག་རེད། ད་དེ་ནས་གོ་སྟོན་དེ་ལ་ང་ཚོ་ཉི་མ་གཉིས་འདུག་སེ་བང་སྒྲིག་ཐུབ་ཡ་གི་བློ་སྤོབས་དེ་སླེབས་ཡ་དེ་ཨ་ནི་དེ་མི་མང་ཚང་མས་གི་ཨ་ནི་རྒྱབ་སྐྱོར་མེད་པ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་འཐུས་མི་སྐབས་19པའི་གི་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཕྱག་ཅུང་ཟད་བརྡབ་རོགས་གནང་། གང་ལྟར་ད་གང་ཅི་ཚོགས་ཁང་འདི་ནང་ལ་ཡ་མང་པོ་ཅིག་གིས་ད་ལྟའི་ང་ཚོ་ལ་ད་འདི་གསུང་མཁན་བྱུང་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། དཔེར་ན་ང་ཚོ་མདུན་ལ་རྩིས་ཞིབ་བྱེད་པ་ཡིན་ན་ཧ་ལམ་ད་འདི་ཕྱེད་ཀའི་ཕྱེད་ཀ་ཙམ་མ་གཏོགས་འདི་སླེབས་ཡོད་མ་རེད། ཡ་ཐོག་ལོས་ཐོག་ལོས་དང་རྒྱ་ཆེ་ཆུང་གི་ཆ་ནས་དཔེ་གུ་ཡངས་པོ་འདི་འདྲས་དཔེ་དགའ་བོ་གནང་གི་འདུག་འདི་འདྲ་ཡིན་དུས་གལ་སྲིད་ང་ཚོ་སང་ཉིན་གྱི་ད་དངོས་གཞིའི་ཉིན་མོ་འདི་ནང་ཡག་པོ་སྒྲིག་ཐུབ་ན། གང་ཡིན་ན་ང་ཚོ་གཙོ་བོ་དམིགས་ཡུལ་འདི་སང་ཉིན་རེད། ད་དེ་རིང་སྟ་གོན་འདི་འདྲ་ང་ཚོ་ཉམས་མྱོང་མང་པོ་ཞིག་བསགས་གནང་སོང་། དེ་འདྲ་ཡིན་དུས་དེ་རིང་རྣམ་པ་ཚོ་ཕེབས་མཁན་ཚོ་ལ་ཡང་ང་ཚོ་དགོངས་འགལ་རྩ་ནས་མེད་ཞུ་ཡ་ཡིན། རེ་ཟུང་ཕྲན་བུ་དེ་འདྲས་ཅིག་ང་ཚོ་འདིའི་ཐོག་ནས་ཅིག་འཐུས་ཤོར་ཕྱིན་པ་ཡིན་ན་དགོངས་འགལ་རྩ་ནས་མེད་པ་ཞུ་ཡ་ཡིན། གང་ལྟར་ད་གང་ཅི་དེ་རིང་དེ་འདུག་བང་སྒྲིག་པ་ནང་བཞིན་རྣམ་པ་ཚོས་དངོས་གནས་ཧུར་ཐག་ཕེབས་ཡ་དེ་ནས་ང་ཚོ་ལ་འདུག་རྒྱབ་སྐྱོར་གནང་བ་དེ་ལ་དམིགས་བསལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་འབོད་སྐུལ་ཆུང་ཆུང་ཞུ་ཡ་ཡོད། ད་ལྟ་ང་ཚོ་གཙོ་བོ་དེ་ང་ཚོ་དེ་རིང་གི་གོ་སྟོན་སྟ་གོན་དང་སང་ཉིན་གྱི་གོ་སྟོན་དངོས་གཞི་འདི་གི་ཚོགས་ཁང་འདི་ལ་དང་ཨ་ནི་དམིགས་བསལ་གྱི་དེ་སྡིངས་ཆ་བསྐྲུན་ཡ་དང་ད་ག་ནང་བཞིན་གློག་འཕྲུལ་ཆས་འདི་གི་བསྡོམས་ནས་ཧ་ལམ་ང་ཚོ་འདི་འགྲོ་སོང་ཆེན་པོ་ཞེ་པོ་ཅིག་གནས་ཀྱི་ཡོད། ད་ཡིན་ནའི་འདི་ནང་བཞིན་གྱི་ང་ཚོ་གི་ཨ་ནི་འཛུལ་ཞུགས་ཕྱག་འཁྱེར་བཞེས་གནང་ཡ་གི་གོང་ཚད་རིང་པོ་ཅིག་ཞེ་པོ་འདི་གནང་ཡོད་མ་རེད། ང་ཚོ་གི་འདི་ཡིན་དུས་ཙམ་པ་ལ་དེ་ལས་ང་ཚོ་ཟུར་དུ་ང་ཚོ་གི་ཡང་ལོ་ཊ་རི་དང་ད་ལྟ་གོང་དུ་བིང་གོ་གི་འགྲོ་གནང་ཡོད་རེད། དེ་ལས་མང་པོ་ཅིག་ཉོས་ཧ་ལས་ཡག་པོ་ཉོས་གནང་ཤག་ཨ་ནི་དེ་ནང་བཞིན་ང་ཚོ་སང་ཉིན་གྱི་དངོས་གཞི་གི་ཉིན་མོ་མཐའ་མ་དེ་ལ་ལོ་ཊ་རི་ཅིག་ཏུ་བང་བསྒྲིགས་ཡོད་རེད། འདི་བང་བསྒྲིགས་པ་ནང་བཞིན་ང་ཚོ་ཉམས་མྱོང་གི་ཆ་ནས་ང་ཚོ་འདི་སྐབས་མཚམས་ཞེ་པོ་ཅིག་ལ་མ་གཏོགས་འདི་བྱེད་ཐུབ་མ་སོང་། སྤྱིར་བཏང་བྱས་ན་འཐུས་མི་སྔ་ས་ནས་ང་ཚོ་འཐུས་མི་ཚོགས་འདུ་ཚོགས་ཆུང་སོ་སོ་བརྒྱུད་བྱས་གོ་འགྲེམས་གནང་དགོས་རེད། ཡིན་ནའི་འདི་ང་ཚོ་ཉམས་མྱོང་གི་ཆ་ནས་འདི་པར་རག་དེ་ཏིས་ང་ཚོ་དཀའ་ངལ་འཕྲད་སོང་། དེ་འདྲ་ཡིན་དུས་ཨ་ནི་དེ་རིང་འདི་ང་ཚོ་བཙོང་ཡ་ག་ལེ་འབད་བརྩོན་ཞུས་ཡོད། དེ་ནང་བཞིན་སང་ཉིན་ཡང་དེ་ནང་བཞིན་མུ་མཐུད་ཞུ་གི་རེད། ཨ་ནི་དེ་འདྲ་ཡིན་དུས་དེ་རིང་དེ་ལོ་ཊ་རི་འདུག་བང་བསྒྲིགས་པ་ནས་ང་ཚོ་རྔན་པ་ཆེན་པོ་བཞག་ཡོད་སང་ཉིན། དེ་འདྲ་ཡིན་དུས་ཐུགས་རྗེ་གཟིགས། འདི་ཐོག་ལ་འབོད་སྐུལ་ཞུ་ཡ་ཡིན། གལ་སྲིད་ལོ་ཊ་རི་འདི་རྣམ་པ་ཚོ་གཟིགས་འདོད་ཡོད་ན་དེ་ལས་ལག་པ་གཡོན་ཕྱོགས་ལ་ད་རྣམ་པ་ཚོའི་ངོས་ལག་པ་གཡས་ཕྱོགས་ཆགས་ཡོད་རེད། དེ་རྒྱབ་ཕྱོགས་སྒང་ལ་ཡོད་རེད། ཨ་ནི་སྐུ་མཁྱེན་དེ་ང་རང་ཚོ་འདི་ཞལ་འདེབས་བཟོ་འདྲ་ཅིག་དང་དེ་ལ་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་འདུག་དེ་འདྲ་ཡིན་དུས་ད་ག་ཡིན། ཐུགས་རྗེ་གནང་།